ཨོ་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ད་རིང་ང་ཚོ་ད་InDesign ལབ་ཀྱི་སོབ་ཝེར་ནང་ལོགས་ལ་ག་རེ་ག་རེ་བཟོ་དགོས་ཡོད་མེད་དང་ད་ཅིག་འགྲོ་སྟངས་ད་རྨང་གཞི་དེ་སྦྱང་གི་ཡིན། ད་དང་ཐོག་དེ་ལ་ང་ཚོ་དེ་What is InDesign ལབ་ཡ་ཅིག་ཡོད་རེད། ད་ངས་དང་པོ་What is InDesign དེ་ད་ཏོག་ཞུས་ཆོག་ཅིག InDesign ལབ་དུས་ཙམ་པ་དེ་ང་ཚོ་སྤྱིར་བཏང་སོབ་ཝེར་ཅིག་རེད། སོབ་ཝེར་དེ་ག་རེ་གི་ཆེད་དུ་ལབ་ན་ང་ཚོ་དེབ་བཟོ་ཡ་དང་མེ་གྷ་ཛིན། བྷོ་ཤར། ཕ་ལ་ཡར། ད་འདྲ་མ་རེད་ར། མེ་གྷ་ཛིན་ལབ་དུས་ཙམ་པ་ང་ཚོ་དུས་དེབ་ལབ་རོ། དེ་འདྲའི་རོ་དང་དེབ་ལབ་ནའི་འདྲ། ད་སྒྲུང་དེབ་ལབ་ཡ་རོ་དང་འདྲ་མ་འདྲ་བཟོ་ཡ་དེ་ནང་ལོགས་ལ། ད་ཁྱེད་རང་ཚོ་སེམས་ནང་ཉར་རོགས་གྱིས། InDesign ལབ་ཡ་དེ་ནང་ལོགས་ང་ཚོ་གི་བོད་པ་རེ་ཅིག་ཡིན་ན་ཁོ་སྒྲུང་གལ་སྲིད་ཨིན་ཇི་གི་སྒྲུང་རྩོམ་གི་ཡོད་ནའི་འདྲ། བོད་ཡིག་གི་སྒྲུང་རྩོམ་གི་ཡོད་ནའི་འདྲ། ག་རེ་ཡིན་ནའི་དེ་ནང་InDesign ནང་ལ་བཟོས་ཆོག་རེད། ད་ང་ཚོ་ཡང་ཁ་ཤས་ཀྱིས་བཤད་སྲོལ་ལ་ཡོད་རེད་ཡ། གཅིག་ཡོད་དུས་གཉིས་པ་དེ་ག་རེ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད། གཅིག་ཡོད་དུས་ལབ་དུས་ཙམ་པ་ང་ཚོ་Microsoft Word ཡོད་པ་ཡིན་ན་ཨ་ནི་འགྲིག་གི་རེད། InDesign ག་རེ་བྱས་ནས་བེད་སྤྱོད་གཏོང་དགོས་རེད་ལབ་ཡ་ཅིག་ཡོད་རེད། ཡིན་ན་ཡང་དེ་ནང་ལ་ཁྱད་ཆོས་ག་རེ་ཡོད་རེད། InDesign ནང་ལོགས་ལ་ངས་སྟོན་ཆོག་ཅིག་དང་པོ་དེ་ལ་ཞུ་འདོད་ཅིག་རོ། InDesign ནང་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན། InDesign ནང་ལ་ཁྱེད་རང་གི་ད་དེབ་དབྱིབས་ཅིག་ཡོད་རེད། འདྲ་མ་འདྲ་བཟོ་ཡ་ཡོད་རེད། ད་གལ་སྲིད་ཤེས་པ་ཡིན་ན་ལབ་ཡོད་ད་ཡང་རེད། Microsoft ལ་ཡང་བཟོ་ཡ་ཡོད་རེད། དེ་ཡིན་ཡང་Microsoft གི་ད་གལ་སྲིད་ད་ཁྱེད་རང་སྒྲུང་དེབ་འདྲ་ཅིག་རྩོམ་གི་ཡོད་པ་ཆ་བཞག་སྒྲུང་དེབ་ནང་ལོགས་ལ་ད་ཁྱེད་རང་གི་ལེའུ་ལབ་ན་འདྲ། ཚན་པ་ལབ་ན་འདྲ། དེ་འདྲའི་བཞི་ལྔ་ཙམ་ཡོད་པ་ཡིན་ན། ཁྱེད་རང་གི་འདི་སྒང་ལ་header སྒང་ལ་ང་ཚོ་བཟོས་རོགས། ཡིན་ནའི་header ཕལ་ཆེར་ག་རེ་སླེབས་ལབ་ན་གཅིག་པ་གཅིག་རྐྱང་འདྲ་བསྡད་ཀྱི་རེད། ཡིན་ནའི་དེ་བཟོ་བཅོས་ཀྱི་header དམིགས་བསལ་དེ་མཐོང་མ་སོང་ངས། ད་ལྟ་བར་དུ་མཐོང་མ་སོང་། ཡིན་ནའི་ད་འདི་ཡོད་སྲིད་པ་རེད། ད་ཁྱེད་རང་ཚོ་ཤེས་ཀྱི་ཡོད་ན་དེ་ངས་སྐད་བཤད་ཐུབ་པ་ཡོད་མ་རེད། ཡིན་ནའི་ད་InDesign ནང་ལོགས་ལ་ཁྱེད་རང་གི་ཁྱད་ཆོས་གཞན་ཁྱད་ཆོས་ཅིག་ག་རེ་ཡོད་རེད། ཁོ་རང་ལ་དེབ་དབྱིབས་འདྲ་མ་འདྲ་བཟོས་ཡོད་རེད་བྱས། གཅིག་ནི་འདི་ཆ་ཚང་། གཉིས་པ་དེར་པར་དེ་འདྲའི་འདྲ་མ་འདྲ་བཞག་ཡ་ད། པར་ཡར་མར་སྒྲིག་ཡ་བཟོ་རོགས་དང་འདི་བྱས་ཡོད་རེད། ཡིན་ནའི་པར་བཟོ་ས་དེ་InDesign མ་རེད། ད་ཡང་འདི་ངས་ཁྱེད་རང་ཚོ་ཞུ་ཆོག་ཅིག InDesign ཟེར་དུས་ཙམ་པ་ང་ཚོ་དེབ་རང་སྒྲིག་ཡ་ཆེད་དུ་རེད། ད་དཔེ་ཆ་བྲིས་པ་ཡིན་ན་འདྲ། སྒྲུང་དེབ་བྲིས་པ་ཡིན་ན་འདྲ། དུས་དེབ་བྲིས་ཡོད་ན་འདྲ། ང་ཚོ་ཨ་ནི་ང་ཚོ་ག་ལབ་རེད། ཀར་ཌི་ལབ་ར། ལོ་གསར་གྱི་ཀར་ཌི་ཡིན་ན་འདྲ། ཁྲིས་མཱས་གི་ཀར་ཌི་ཡིན་ན་འདྲ། དེ་ཚོ་བཟོས་ས་ལ་འགྲོ་རེད། དེ་InDesign ནང་ལོགས་ལ། ད་InDesign ལབ་ཡ་དེ་ང་ཚོ་ག་བ་ནས་ཕབ་ལེན་བྱེད་ཀྱི་རེད། འདི་ངས་ཞུ་ཆོག་ཅིག་ད་ལྟ་ད་InDesign ལ་ག་བ་ཕབ་ལེན་བྱེད་ཀྱི་རེད་ཞུ་བ་ཡིན་ན། ང་ཚོ་ད་ལྟ་འདི་ནང་འགྲོ་རོ། ད་ང་ཚོ་དེ་Google ནང་ལ་ཕྱིན། Google ནང་ལ་Adobe རོ། Adobe འགྲོ་རོ། Adobe ནང་འགྲོ་སོང་ན། Adobe ལབ་ནས་བྲིས་ཤག་རང་འདི་རེད། ADOBE Adobe ཆ་ཚང་དེ་ལ་ཡོད་རེད། Adobe Creative Marketing and Document Management ལབ་ཅིག་འདུག་འོ་འདི་ག་ནེམ། ད་ཁྱེད་རང་ཚོ་གི་དང་པོ་ངས་ཞུ་བ་ཡག་པོ་གསན་རོགས་ཨ། Adobe InDesign གཅིག་མ་རེད། ད་གལ་སྲིད་Adobe ཁྱེད་རང་གི་CC ལབ་ཡ་ཅིག་འདི་རེད། Adobe CC ལབ་ཡ་དེ་ག་རེ་ལབ་ན་Creative Cloud ལབ་རེད། གལ་སྲིད་Creative Cloud ལེན་པ་ཡིན་པ་ཡིན་ན་ཁྱེད་རང་གི་ག་རེ་ཡོད་རེད་ཞུ་བ་ཡིན་ན། Membership ལབ་ཡ་ཡོད་རེད་ད། ཟླ་བ་གཅིག་ནང་ལ་ཁྱེད་རང་ཨ་ནི་ཆ་ཚང་བེད་སྤྱོད་བཏང་གི་ཡིན་ལབ་ཡ་ཡོད་རེད། Adobe ནང་ཕྱིན་བྱས། ད་ངས་ཞུ་བ་ནི་དེ་སི་དེ་ཞུ་ཨ་ནི་ངས་གོང་ནས་back བྱས་ཡིན་ད། དང་པོ་back བྱས་ཡིན། འདི་ནང་ལ་Adobe ཕྱིན་ཙང་དེ་ནེམ་Creative Cloud ལབ་ཡ་ཅིག་འདུག Creative Marketing ལབ་ཡ་འདུག་འོ་དེ་ནི་Creative and Design ལབ་ཡ་འདི་ནང་ལ་ནེམ། འདི་བར་དུ་View all plans and pricing ལབ་འདུག་འོ་དེ་ནེམ། འོ་དེ་ག་ནེམ་ཙང་དེ་ཆ་ཚང་སྟོན་གྱི་ད། ད་ད་ལྟ་ངས་དེ་འདུག་བྱས་ནས་ད་ཏོག་ཙམ་ཞུས་ཆོག་ཅིག་རོ། དེ་ལ་གལ་སྲིད་སློབ་གྲྭ་དང་ད་ཡུ་ནི་ཝར་སི་ཊི་དེ་འདྲའི་ཆེད་དུ་ཡིན་པ་ཡིན་ན་པེ་ཀེ་ཇི་དེ་འདྲ་དེ་འདྲ་ཡོད་ལབ་ཡོད་རེད། ད་འདི་ནང་ལ་ག་རེ་བྱས་ཡོད་ལབ་ན་རོ། All App ལབ་དོ། All App ལབ་དུས་ཙམ་པ་ཁྱོད་རང་གི་Adobe InDesign བྱས། Illustrator, Photoshop, Premiere Pro, Premiere Pro, After Effects ལ་འདྲ་མ་འདྲ་ཡོད་རེད། ཆ་ཚང་བེད་སྤྱོད་བཏང་ཆོག་ད་ཁྱོད་རང་། License, per name user license ལབ་དོ་དེ། And per share device, device share ལབ་དུས་ཙམ་པ་ ད་གལ་སྲིད་ཀམ་པུ་ཊར་བཞི་ལྔ་གི་བེད་སྤྱོད་གཏང་གི་ཡོད་ན་འདི་བེད་སྤྱོད་གཏང་དགོས་རེད། བྱས་ཙང་ད་ང་ཚོ་གལ་སྲིད་སྒེར་གྱི་ལེན་གྱི་ཡོད་ན་ཨིན་ཌི་བི་ཇུ་ཝལ་ལབ་དང་ཨིན་ཌི་བི་ཇུ་ཝལ་ནེམ། ད་ཁྱོད་རང་གི་ཨིན་ཌི་བི་ཇུ་ཝལ་ནང་ལོགས་ལ་ང་ཚོ་ག་རེ་ཡོད་ལབ་འདི་ཅི་ཡོད་རེད། འདི་ཕོ་ཊོ་གྷ་ར་ཕི་རེད། ཕོ་ཊོ་ཤོབ་དང་ལའིཊ་ནིང་རུམ་ལབ་ཡ་ཅིག་རེད། འོ་འདི་བྱས་ཙང་འདི་ཨེ་ཀྲོ་བེཊ་པྲོ་ལབ་ཡ་ཅིག་རེད། ཕོ་ཊོ་ཤོབ་གཅིག་པུ་དགོས་ཡིན་ན་འདི་རེད། ད་ང་ཚོ་འདི་ལ་ཡག་པོ་གཟིགས་པ་ན་ཌོ་ལར་20་ཟླ་བ་གཅིག་ལ་རེད། ད་ཡང་ཟླ་བ་རེ་རེ་ལ་ཁོ་སྤྲད་ཡོད་རེད། ཨི་ལ་སི་ཊྲེ་ཊར་ཟླ་བ་གཅིག་ལ་ཌོ་ལར་20་ལ་ལ་21་འགྲོ་ཆ་ཡོད་རེད། ད་གང་ལྟར་99་དེ་ཡར་རྩིས་བརྒྱབ་པ་ཡིན་ན་པྲི་མི་ཡམ་པྲོ། པྲི་མིར་པྲོ་བྱས། ཨིན་ཌི་ཛའིན་བྱས། ཨཕ་ཊར་ཨི་ཕེཀཊ། ལའིཊ་རུམ། ཨོ་ཌི་ཤན། པྲི་མིར་པྲོ་ལ་འདྲ་མ་འདྲ་ཡོད་ད་ག་རང་། ད་ཁྱོད་རང་གིས་ད་ལྟ་ཆ་ནས་གལ་སྲིད་ཁྱོད་རང་གིས་ད་ཉོ་གི་ཡོད་པ་ཡིན་ན། ཟླ་བ་གཅིག་ལ་སྒོར་མོ་52་སྤྲད། ཌོ་ལར་52་ད་ལྟ་53་སྤྲད་ཁྱོན་བསྡོམས། ད་གལ་སྲིད་དངུལ་ཡོད་པ་ཡིན་ན་ལ་ཡོད་ད་ཡང་། ད་ལྟ་ཟླ་བ་གཅིག་ལ་ཌོ་ལར་53་འདི་སྤྲད་ཡོད་ཅེས་ཨོལ་ཨེབ་ལ། སོ་ཨོལ་ཨེབ་ལ་དུས་ཙམ་པ་ང་ཚོ་ག་རེ་ག་རེ་དགོས་ཡོད་ལབ་ན། ཁྱོད་རང་འདི་ནང་ལོགས་འདུག་བ། བའི་ནའོ་ལ་མནན་པ་བྱས། ད་དཔེར་ན་ཆ་བཞག་ན་ད་ལྟ་ངས་ཉོས་ཡོད་མ་རེད་ད་ཡང་། དེ་ཨི་མེལ་འདི་ཚོ་ནེམ་འདི་ཆ་ཚང་ཅིག་ར། འདི་ནང་ལ་ད་ལྟ་ཆ་ཚང་བསྟན་མ་སོང་། གོང་ད་བེག་ཕྱིན་འགྲོ་ཆོག་ཅིག་ད་ལྟ་འདི་ནང་ལོགས་ལ། See plan and pricing ལབ་འདུག་ད་འདི་ནང་ལ་འདི་དོ། ཨོལ་ཨེབ་ལ་ནང་ལོགས་ལ་ག་རེ་ག་རེ་ཡོད་ལབ་ན། Photoshop, Illustrator, InDesign, Adobe XD། Adobe XD ལབ་ཡ་དེ་ང་ཚོ་མོ་བལ་གྱི་ད་ལག་ཐོག་ཁ་པར་ཡིན་ནའི་འདྲ། ཝེབ་སའིཊ་ཡིན་ནའི་འདྲ། འདི་ཚོ་གི་ཌི་ཛའིན་བཟོ་ཡའི་ཆེད་དུ་རེད། Lightroom ལབ་ཡ་དེ་པར་གྱི་ད་ཚོན་ཁྲ་ལབ་ར། འོད་ཆེ་ཆུང་བཟོ་ཡའི་འགྲོ་སྟངས་དེ་རེད། ཨ་ནི་Acrobat Pro ལབ་ཡ་ཅིག་རེད། འོ་དེ་ཡང་ང་ཚོ་PDF་ལ་ཡར་མར་སྤོ་ཡའི་བཟོ་སྟངས་དེ་ཚོ་རེད། ཨེ་ནི་མེཊ་ལབ་ཡ་དེ་ང་ཚོ་ད་འདི་ནང་འདྲ་མ་རེད། འདི་ཆ་ཚང་བེད་སྤྱོད་བཏང་ཆོག་གི་ཡོད་ལབ་རེད། ད་གལ་སྲིད་སྒོར་མོ་ཟླ་བ་གཅིག་ལ་སྒོར་མོ་མན་ཐི་ལི་པི་ལན་དེ་དོ། སྒོར་མོ་79་ལ་དེ་ད་80་ཙམ་ཟིན་པ་ཆ་བཞག་ཤོག་ད་གལ་སྲིད་ཁྱོད་རང་རྒྱ་གར་ནང་ལ་བསྡད་མཁན་ཡིན་ན་ད་ཁྱོད་རང་ཚོ་ད་དེ་ཡར་རྩིས་རྒྱག་རོགས་བྱེད་རོགས། ཨ་ནི་ནེ་པཱལ་ནང་བསྡད་མཁན་ཡིན་ན་དེ་རྩིས་རྒྱག་རོགས་བྱེད། ཨེ་ནུ་ཝལ་པི་ལན་ལབ་ཡ་རོགས་དང་མན་ཐི་ལི་ཨེ་ནུ་ཝལ་པི་ལན་པེཌ་མན་ཐི་ལི་ལབ་ཡ་རོགས་དང་འདྲ་མ་འདྲ་ཡོད་དེ་ནང་ལ། འོ་དེ་སོང་ད་ད་ལྟ་ངས་ལམ་ཁ་གཉིས་པ་ཞིག་ཞུས་ཆོག་ཅིག་ལམ་ཁ་གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན། དེ་ང་ཚོ་ཕབ་ལེན་བྱེད་དུས་རིན་པ་མ་སྤྲད་བྱས་ཕབ་ལེན་བྱེད་ས་ཅིག་ཡོད་རེད། ཡིན་ན་ཡང་ད་དེ་རིན་པ་མ་སྤྲད་བྱས་ངས་ཕབ་ལེན་བྱེད་ཡ་གི་གལ་སྲིད་ཞུ་བ་ཡིན་པ་ཡིན་ན། ད་ལྟ་འདི་ནང་ལ་ཡུ་ཊུབ་ཀྱི་ཨལ་གོ་རི་ཐམ་ལབ་རོགས། འོ་འདི་ང་ལ་བེན་ཆགས་འགྲོ་གི་རེད། འདི་ངས་ཁ་ཐུག་གོ་རེ་ཞུས་ཐུབ་ཡ་དེ་འདྲ་མི་འདུག་ཁྱེད་རང་ཚོ་གིས་ད་ཡར་མར་གཟིགས་རོགས་གནང་། མང་པོ་ཡོད་རེད། ད་ལྟ་འདི་རྫུན་མ་ད་ག་རེ་རིན་པ་མ་སྤྲད་བྱས་ཉོས་ལབ་དེ་ཤ་རིན་པ་མ་སྤྲད་བྱས་ཕབ་ལེན་བྱེད་ཆོག་རེད། ཌའུན་ལོཌ་བྱེད་ཆོག་རེད། དཔེར་ན་ཆ་བཞག་ན་ད་ལྟ་ངས་བེད་སྤྱོད་བཏང་བཞིན་པ་དེ་རིན་པ་སྤྲད་ཡོད་མ་རེད། ད་དེ་གང་ཡིན་ཟེར་ན། ང་ཚོ་དེ་འདྲའི་དངུལ་དེ་འདྲའི་ཤུགས་ཆེན་པོ་སྤྲད་ཐུབ་ཡས་ཀྱི་དེ་འདྲའི་རང་མེད། དེ་འོས་བབ་དེ་ང་ལ་མེད། ད་ད་ལྟ་ཆ་ནས། ད་འདི་ནང་ལོགས་ལ་ཡང་པེ་ཇི་འདི་ནང་Adobe Creative ལབ་འདི་ནང་ལ་ཁྱེད་རང་ད་ལྟ་Tutorial for Student ལབ་ད་Try our online PDF tool ལབ་དོ། ཨོན་ལའིན་ནས་བེད་སྤྱོད་བཏང་ཆོག་དོ། ཡིན་ནའི་ཁྱེད་རང་འདི་ནང་འདི་ག་རེ་དགོས་ལབ་ན། འདི་དགོས་ད། མེམ་བར་ཤིབ་སའིན་ཨིན་བྱེད་དགོས་རེད། འོ་འདི་བྱས། ད་ཨིན་ཌི་ཛའིན་ནང་ལོགས་ལ་ད་ང་ཚོ་ད་རྨང་གཞི་འདི་ངས་འགྲོ་ཆོག་དང་པོ་འདི་ལ་དེའི་ལེའུ་དང་པོ་འདི་ཡིན་པ་བྱས། ད་ང་ཚོ་ལེའུ་གཉིས་པ་འདི་ནང་ལོགས་ང་ཚོ་ཨ་ནི་ཨིན་ཌི་ཛའིན་ནང་ལོགས་ལ་ད་ག་རེ་ག་རེ་ཡོད་པ་དང་འདི་ཚོ་ངས་ཞུས་ཆོག་ཅིག་འོ་དེ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ད་ཐུགས་ལ་བབ་པ་འདྲ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་ད་འོག་ལ་དམར་རྟགས་ཅིག་ཡོད་རེད། ཁྱེད་རང་ཚོ་གཟིགས་ཀྱི་ཡོད་ན་ཡུ་ཊུབ་ནང་ལོགས་ལ་དེ་འདྲའི་འོག་ལ་འདི་དམར་རྟགས་ཅིག་ཡོད་རེད། འདི་དམར་རྟགས་འདི་མནན་རོགས་བྱེད་རོགས། འདི་དམར་རྟགས་མནན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ག་རེ་སླེབས་ལབ་ན། སབ་སི་ཀ་རའིབ་བྱ་འགྲོ་རེད། ཨ་ནི་གལ་སྲིད་ཡག་པོ་མཐོང་སོང་ན་ལའིཀ་བྱེད་ན་འགྲིག་རེད། ཨ་ནི་ཁྱེད་རང་ཚོ་དྲི་བ་ཡོད་པ་ཡིན་ན་འོག་ལ་ཀོ་མེན་ཊི་བོག་སི་ལབ་ཡ་ཅིག་རེད། ང་ཚོ་ཀོ་མེན་ཊི་བོག་སི་ལབ་ཡ་དེ་འདི་འདྲ་ཅིག་ཡོད་རེད། འོ་འདི་ནང་ལ་ཨ་ནི་ཁྱེད་རང་ཚོ་ཀོ་མེན་ཊི་ག་རེ་བླུག་དགོས་ན་འོ་དེ་བླུག་རོགས་བྱེད་རོགས། ཨ་ནི་ངས་ལན་གང་ཐུབ་ཅི་ཐུབ་ཞིག་རྒྱག་ཆོག་ཅིག་འོ་འདི་ཡིན། ལགས་སོ། བཀའ་དྲིན་ཆེ། ཁྱེད་རང་ཚོ་དུས་ཚོད་བཏོན་པ་འདི་ལ།